ཡ། ཝའི། ལི་ཆེ། ཨོ་ཁེ་རེད། ཉེ་ཆར་སྐྱིད་པོ་ཞིག་མྱངས་བསྡད་ཤག་ཤོ་པིང་བྱེད། ཤོ་པིང་བྱེད། ཡ་ཤི་མེ་ཌིས་ཀའུན་ཊི་རག་སྟེ། ཡ་བཀྲ་ཤིས་བདེ་ལེགས། ད་དེ་ཞོགས་ཀས་སྔ་པོ་ལངས། བསང་ཅིག་བཏང་། མོར་ནིང་ཝོག་ཅིག་སྤྲོ་ཚོད་བྱས་ད་སླེབས་དུས། འདུག་བྱས་ད་དེ་རིང་། དེ་རིང་གི་ཞོགས་ཇ་དེ་སི་པེ་ཤལ་ཞུས་ཡོད་རེད་ད། སི་པེ་ཤལ་རེད། ཨིད་ལི་བསྟན་དང་། ཨིད་ལི་བཟོས་རེད། ཨ་ནི་ངའི་སྐྱེ་དམན་ཞོགས་ཀས་སྔ་པོ་ཆུ་ཚོད་5་པ་6་པ་5་ཕྱེད་ཀ་ལངས་བྱས་ཨིད་ལི་བཟོས་རེད། ཨ་ནི་ངའི་བུ་ངའི་ཕེ་ཝ་རིཊ་ཁོ་ན་ཨ་མ་ཨིད་ལི་ཟ་ཡ་དགའ་ཡོད་དེ་ཨིད་ལི་བྱས། འདི་སམ་བར་དོ། སམ་བར་ཡོད་ཤག་སམ་བར་ཡག་པོ་རེད། ཨ་ནི་ཅཊ་ནི་གོ་དོ། ཅཊ་ནི་རེད་ད། ཅཊ་ནི་དེ། ཅཊ་ནི་བྱས་ཨིད་ལི་ཅཊ་ནི་བཟོས་ནས་བུ་གཉིས་ལ། ཨ་ནི་མོ་རང་དེ་རིང་འགྲོ་གི་རེད་མོན་གྷོ། འགྲོ་བ་དེ་འཇོ། ཨ་ནི་ཁོ་རང་ཉི་མ་གཉིས་རྗེས་ལ་ཡང་ཁོ་འགྲོ་གི་རེད། འདི་བཞིན་ད་ཡང་ནང་མི་ཚང་མ་རུག་རུག་བྱས་ཤག་ཨ་ནི་དེ་རིང་ཞོགས་ཇ་ཨིད་ལི་གཅིག་བཟོས་སོ། ཨིད་ལི་སོབ་སོབ་ཡག་པོ་བྱས་ཤག་འདུག་སེ་དགོང་དག་སྐྱག་འགྲོ་ད་དགོང་དག་ལས་ད་ཉིན་གུང་རྒྱབ་ཟེར་ཡང་ཅིག་བུ་མོ་མོ་སྐྱག་འགྲོ་ཡིན་མེ་སོ་ལ། འདུག་སེ་ཨིད་ལི་ཟ། ཨ་ཁོ་རང་བུ་ད་དེ་ཊི་ཝི་བསྟན་བསྡད་ཤག་ཨ་ཙི་ཆུང་ང་བོས། བོས་བུ་ལ་བསྡད་ཤག་འདུག་སེ་ཨིད་ལི་ཟ། དེ་ཅི་ཟེར་ད། དེ་ཅི་ད་ཀོན་ཅི་ཟེར་ད། ཞིམ་ལེ་འདུག་ཨོ་ཁེ་རེད། དེ་ཅི། ཞིམ་དེ། ཨོ་དངོས་གནས་ཞིམ་འདུག་སོབ་སོབ་འདུག་ཧེ་སོབ་སོབ་བྱས། སོབ་སོབ་ཡིན་དུས། དངོས་གནས་ཡག་བྱས་ཤག་ད་དེ་རིང་། ཅན་ནི་སམ་བར། ཡག་པོ་འདུག་ཉི་མ་ཡོད་ཀྱི། ཡོད་པ། ཞིམ་པོ་བྱས། ཨིད་ལི་བཙོང་ཡས་ད་ཕལ་རེད། མོ་ར། ཁྱེད་ཚོ་ཉི་མ་རེ་རེ་ཉི་མ་ཉི་མ་ཤི་ང་མི་ཆུ་རི་མི་འདུག་ལོ་སར། ལོ་སར་ང་ཁྱུ་སི་ན་ཞག་མ་ཤི་རེ་ཅིག་ཆུ་རི་འདུག་པ་ཁྱེད་ཚོ་རྫོགས་འགྲོ་གོ་དེ་རིང་། ར། བར་དུ་ཡང་རྗེས་ལ་ཟླ་བ་གཉིས་རྗེས་ལ་ཡང་ཟླ་བ། ཟླ་བ་གཅིག་ཟླ་བ་གཅིག་རྗེས་འདུག་ཟླ་བ་གཅིག་རྗེས་ཡང་ཟླ་བ་གཉིས་ཆུ་རི་ཡོད་ར། ཨ་མ། ཟླ་བ་གཅིག་རྗེས་ལ་ཡང་ཟླ་བ་གཉིས་ཀྱི་ཆུ་རི་ཡོད་ཡང་ཁོ་ཚོ་འགོ་བཙུགས་དང་། ཨིད་ལི་ཡ་མ་ཡ། ཐུག་གི་རེད་ཁོང་གིས། ཟ་གི་ཡ། ད་ཁོ་ཨིད་ལི་ཟ་དེ་ཤོམ། ཨོ་ཀེ། ཨོ་ཀེ། དེ་རིང་ཨ་ཅེ་འགྲོ་ཡ་ར། ཨ་ཅེ་ཁོ་འགྲོ་ཡ་རེད། སློབ་གྲྭ་འགྲོ་ཡ་རེད། ཨ་ནི། སློབ་གྲྭ་མེད་རེད་མ་རེད། ཨ་ཅེ་ཁོ་འགྲོ་ཡ་རེད། ཨ་ཅེ་སློབ་གྲྭ་འགྲོ་ཡ་ར། ཡ་ཡ་འདུག་སེ། ཨེ་ལ་ཨ་ཅེ་འགྲོ་བར་ད་དེ་རེད། ཨ་ཅེ་སྤོ་བྱེད་དོ། ཨོ་ག་དང་ར་གེ། ར་གེ་ཨ་ཅེ་སྤོ་ལ། ད་དེ་སློབ་གྲྭ་འགྲོ་གི་རེད། ར་གེ་ཨ་ཅེ་སྤོ། གོ་གོ་བསྟན་ད་བསྟན་ཅི། ར་གེ་བའི་བའི་ལ་ད་ལག་པ་ལག་པ་བསྟན་ད། བའི་ལ་མ་ས་ར་གེ། ཡ་བཀྲ་ཤིས་བདེ་ལེགས། ད་འདུག་སེ་ང་ཚོ་དགོན་པ། དགོན་པ་ལ་མཆོད་མཇལ་སླེབས་བསྡད་ཡོད་དེ་རིང་། འདུག་སེ། དར་གྱི་དགོན་པ་སླེབས་བསྡད་ཡོད། འདི་ང་ཚོ། འདི་དགོན་པ་འདུག་སེ་མཆོད་མཇལ། ང་ཚོ་ལ་ཡིན། ང་ཚོ་ལ་ཡིན། ང་ཚོ་ལ་མེད་ད། དགོན་པ་མཆོད་མཇལ་སླེབས་བསྡད་ཡོད་འདུག་སེ། ཨ་ནི། རབ་ཀྱི། འདི་དང་ཐེག་ཆོག་འདི་རྗེས་འདི་རྗེས་ད་ལྟ་ད། འགྲོ་རེད་འགྲོ་རེད། ཚོགས་ཆུ་ཚོད་12་ཡིན་འགྲོ་རོགས་ཉུང་ཡིན། ཁ་ལག་ཟ་ཞིག་ལོག་འགྲོ་རོགས། ཨ་ནི་ཕ་རང་ཅག་སློབ་གྲྭ་འགྲོ་རེད། འདི་ཆེ་ཞིག་ཡོད་འཛུལ་ཞོགས་ཇ་ཟ་ད་འདི་ཚོ། དགོན་པ་མཆོད་མཇལ་ཞིག་ནང་གང་ཚ། འདི་ཆེ། ཨོ་འདི་འདི་ཡ་དགོང་ཁ་འགྲོ་ཡ་ནོ། ཨ་ནི་ཁོ་ཚོ་པར་རྒྱག་ཡ་སྟེ། ད་ལོ་ནང་མི་པར་ཡག་པོ་ཞིག་རྒྱག་ཡ་བཅས་ར་མ་སོང་། ཨ་ནི་དེ་རིང་ནང་མི་པར་ཡག་པོ་ཞིག་ཞུ་གི་རྒྱག་ཡིན་པ་ཚོ་ཞུ་གི་བྱས། ད་ཆ་ཡ་ཡ་འདི་ཚོ་པར་དེ་པར་གཅིག་ལ་ས་འཛུལ་ཧི་རོ་དེ་དང་ཁོ་རང་རེད་ད། སི་རི་ཡས་སྐོར་དེ་ཅོ། དེ་དེ་ཅི་དེ་དེ་ག་རེ་ཆལ་དེ། པར་དེ་ཅི་དེ་དེ་ཆལ་དེ་ད་ཆལ་དེ་ད། པར་རྒྱག་རྒྱག་ཁོ་པོ་སི་ཁན་དེ་དང་ཅིག་དེ། ཀྲིམ་ཀྲིམ་འུ་དེ་ཡིན་ཟེར་ཨ་མ་ཀྲིམ་བྱུགས་ཟེར་ཨ་མ། ལས་ཚང་མ་ལ་ད་འདུག་སེ། མེ་སོར་འགྲོ་ཡ་ཡིན། འདུག་སེ་མེ་སོར་ད་ལྟ་བུ་མོ་སྐྱེལ་ག་འགྲོ་ཡ་ཡིན། ང་དང་ཨ་ཚོ་ང་རང་ཡིན་ཆ་ཆ་ལ། ཨ་ནི་སྐྱེལ་ག་འགྲོ་ཡ་ཡིན་མོ་ར། ཨ་ནི་མོ་རང་གཞན་པ་ལྟེ་བ་བྱས་ན་མོ་རང་གཅིག་པུ་དེ་ནས་འགྲོ་ཐུབ་ཡོད་ལབ་འདུག་ར། ཨ་ནི་འདུག་སེ་མོ་རང་ཨ་ནི་རོགས་པ་མང་ཆེ་ཨ་ནི་ཐོན་ས་ཞིག་ར། ཨ་ནི་ཁ་ཤས་མེ་སོར་ལ་ཡོད་རེད། ཨ་འདུག་སེ། ང་རང་ཡིན་ལས་ཀ་དེ་བཟོས། ཨ་ནི་འདུག་སེ་གི་བུ་མོ་སྐྱེལ་དང་ཞོར་ལ། འདུག་སེ་ཉིན་གུང་ཚོད་12་ཕྱེད་ཀར་ཞུ། ཡང་12་ཕྱེད་ཀ་ལ་འདུག་སེ་12་ཕྱེད་ཀ་དང་པོ་ཕྱེད་ཀ་གཉིས་ཕྱེད་ཀ་གསུམ་པ་སླེབས་སླེབས་འདུག་ར། དགོང་དག་ཚོད་9་པ་གི་ཊེན་རེད། ལགས་སོ་འདུག་སེ་ཨ་འདས་བུ་མོ་དེ། ད་ཨ་མ་དང་བུ་མོ་གཅིག་པར་འདུག་ག་རི་ནང་འགྲོ་དུས་སྔས་མགོ་རེ་རེ་དགོས་ཡོད་རེད་དེ། ཨ་མ་སྔས་མགོ་སིམ་དོ། བུ་མོ་སྔས་མགོ་ཅིག་ཁྱོན་དོ། ག་རི་བོ་ལ་ཁྲག་གི་ཉལ་ཡ་གོར་ཁོང་ཚོ། སྔས་མགོ་རེ་རེ་སྐྱིད་པོ་ཡོད། ཨ་འདས་བུ་རེ་སྐྱེལ་ག་འགྲོ་རེད་ལེ། སུ་ཀེ་སི་ཁི་རུ་སི་ཡིན་མོ་ཁོ་རང་། ཡ་ཉི་མ་གཉིས་གསུམ་རྗེས་ཁོ་སྐྱེལ་ག་འགྲོ་རེད་ལེ། རོ། ཨ་ཉི་མ་གཉིས་གསུམ་རྗེས་ཐེག་ཆེན་སྐྱེལ་ག་འགྲོ་རེད། ཨ་དེ་སྐོར་དེ་ཐེག་ཆེན་ཐེག་ཆེན་སྐྱེལ་མ་ཨ་ལེ་ཁོ་གྱོན་རེད་ཨ་ལེ། ཡ་ཏིས་ཀུ་རེ་ད་ཁོ་ལོ་བོར་ཅ་ཡ་ཟེར་མི་བོར་ན་ན། ཐེག་ཆེན་དེ་སྒམ་དེ་བསྐུར་ན་ཏག་ཏག་རེད་སྒམ་ཅི་ཡ། ཨེ་སོ་ཨེ་སོ་སྒམ་དེ་ཏག་ཏག་རེད་ཞེ་ལེ། ཐེག་ཆེན་སྒམ་དེ་ཡག་པོ་ཡོད། དེ་ཅན་ཨ་ཅི་ཨུ་ཏི་ཁྱེར་རུ་འདུག་གོ། སུཊ་ཀེས་འདི་ངས་ཅིག་ཁྱེར་རེད། ཅན་ཁྲོ་ལ་བཏང་ན་ཁྱེར་ལེ་ཟེར། ཨ་ཁུ་སུཊ་ཀེས་གསར་པ་ཞིག་བསྐུར་གི་ཡོད། ངས་ལ་ན་སྒམ་ཁྱེར་ལེ་སྒམ་དཔེ་ཡག་པོ་འདུག་ཨ། བར་བར་སྒོ་བཏང་བ་ད་རྒྱ་ག་ཚོད་ཤུགས་ཆེན་པོ་རྒྱག་འདུག་བར་ད། མི་གི་མོ་རེད་འགྲོ། དམག་མི་སྒམ་མི་འདི་ཡོད་ད་ཕ་ལ་ནག་པོ་འདི། ཡ། བའི་བའི། ཨ་ནི། ད་ཡ་ཐུག་གི་ར་མ་ཤེས་ཉི་མ་ཟླ་བ་གཅིག་རྗེས་ལ་ཁོ་ནི་ཡང་མཇལ་ལིར། ཟླ་བ་གཉིས་ཆུ་དུས་ཡོད་རོ་མགྱོགས་པོ། ཁོ་རང་ཡང་འགྲོ་རེ་བྱས་ནས་ཞག་མ་10་ཆུ་དུས་ཁོ་རེ་ལི་རེད། ལགས་སོ་ཨ་ནི་འདུག་སེ་འགྲོ་གི་འགྲོ་ཆུ། ཡ་ད་འདུག་སེ་ག་རེ་དང་འགྲོ་ཡ། ཡ། མེ་སི་མེ་སི་ཤ་མེ་སི་དེ་ངའི་མེ་སི་དེ་ཤ། མེ་སི་ངའི་ན་དེ་མེད་ད། དེ་བུ་ཆུང་མཉམ་འགྲོ། མཉམ་མ་ངའི་ཁྱི་ཅིག་ཡོད་ཡ་སྙིང་རྗེ་གྲོངས་ཆེ། དེ་རྗེས་ལ་ངའི་ཁྱི་ཕྲུག་ཅིག་ང་ལ་ཁྱི་ལས་སོ། ཁྱི་ཕྲུག་ཡག་ག་རེད་ཡིན་ད། དགུན་ཁ་ང་ལ་ང་ཚ་ཡོད་དུས་དུ་ར་ཁོ་ཆུང་ཆུང་དཔེ་རེད། ཨ་ནི་ང་ཚོང་རྒྱག་འགྲོ་བའི་སྐབས་སུ་ངའི་ཁྱིམ་མཚེས་ལ་བཅོལ་བཞག་ཡིན་པ། ཚུར་ཚོང་རྒྱག་ཟླ་བ་བཞི་རྗེས་ཚུར་སླེབས་དུས་ར་ཨ་ནི་ཁྱིམ་མཚེས་དེ་ལ་བེད་སྐྱིབ་ད་བེད་སྐྱིབ་ད་ཆེ་ནི་རོ་ཁ་ལག་ད་དེ་ཚོ་ཡག་པོ་སྤྲད་ཡོད་ན་ཁོ་རང་ཡང་དེ་ར་དེ་ག་རང་ཟླ་བ་བཞི་དེ་བཞག་དུས་དུ་ཨ་ནི་ཨོ་ཚར་རོ་ད་ངེད་ཚ་ལི་ཡོར་མི་འདུག་ཨ་ནི་ཁྱིམ་མཚེས་ཉར་བཞག་ཤི་ལས་མ་ང་རང་མོག་ལ་མ་ཧོན་ད་ཟེར་ཤ་ནི་ངའི་ནང་ལ་ཨུ་ཚུགས་བྱས་ནས་བཞག་ག་བྱས་ནས་མ་རང་ཅག་རྒྱུག་འགྲོ་ཁྱིམ་མཚེས་ནང་ལ། འདུག་སེ་ཨ་ནི་མེ་སི་རེད། ལགས་སོ་འདུག་སེ་ཨ་ནི། ཨ་མ་ཨ་ལེ། ཨ་ནི་མེ་སོར་ཧ་ཉོ་དེ་ཚོ་ཤོ་པིང་ཡོད་རེད། ཅ་ལག་ཉོ་ཡོད་རེད། མིག་ཤེལ་ཡོང་རང་རེད། ཁ་སང་མིག་ཤེལ་བཟོས་ཡོད་པ་མོ་ལ། དེ་ཙང་ཨ་ནི་སྤུ་གུ་ཅིག་དགོས་ར་ད་ཡིག་ཅང་དུ་མིག་ཤེལ་གལ་ཆེན་པོ་ཞུར་དོ་ཨ་ནི། མོ་བལ་བེད་ལྟ་དགོས་རེད་ཅ་ལག་ད། ཡིག་ཅང་ཡང་ད་ཕྱིན་མིག་ཤེལ་དེ་གལ་ཆེན་པོ་འདུག་མཐོང་སོང་ང་། མིག་ཤེལ་ཅིག་བཟོས་ཡིན། ཨ་ནི་ཁ་སང་སུ་འདུག་སེ་ཡོང་བ་ད་ཕར་ཤོག་ལེན་ཡིན་པ་ལེན་ཆེན་མོ་ལ་ཁྱི་འགྲོ་རེད། ཁ་ར་དེ་ཤར་འདུག་ཨ་ནི་སུ་ཀྲོ་ཆེ་སྐམ་པོ་ཞེ་མ་མེད་ཨ་དེ་འཇུ། ཁོ་རྒྱ་ཡིན་ད། རེད། ཐེ་ཅོ། ཐེ་ཅོ་རབ་ཀྱི་ལས་གྲྭ་པ་གཅིག་ལ་སུ་གསུམ་པ་ཏག་ཏག་ལོ། བསྟན་བྱས་དོག་ལོ་བརྗེ་ཡ། དོག་ལོ་བརྗེ་ཨ་ནི་པཱ་ལགས་ཚོ་དགོང་དག་མཚན་འདི་ལོ་ཚོད་སྒོ་ཚོད་ཚུར་འདིར་སྒོ་མ་རེད། སྒོ་ལ་མོ་ཊའི་ནང་བླུགས་ན། སྒོ་བླུགས་མ་རེད། སྒོ་ཉལ་འགྲོ་འདི་རེད། ལ་རི་ལྷོད་ཞི་བ་ཞི་ཆ་ལེན་ལ། ཨ་ལེ་ཨ་ནི་དེ་བོར། ཨ་ནི་པཱ་ལགས་ཚོ་སྔ་པོ་སླེབས་ལོ། ཚོད་3པ་ཏག་ཏག་ལེན་ག་རྒྱུ་མེད་ཤི་ལེ་ཊི་ཆེར་དེ། ཨ་ནི་དོག་ལོ་བརྗེ་ཨ་ནི་ཁྱོད་རང་བར་ཌེ་འགྲོ་དགོས་ལམ་པ། བར་ཌེ་འགྲོ་ན་རབ་རྒྱས་དོག་ལོ་བརྗེ་ཁྲིད་བྱུང་ལོ། ཁོ་ཁྲེལ་མེད་ལ། ཁྲེལ་མེད། ཞ་ཡི་ན། ཁོ་ཞ་ཡི་ནི། རབ་རྒྱས་ཁྲིད་མ་འགྲོ་ཤེ། ཁྲེལ་ར། ཁྲེལ་ན་ཁྲིད་ཡི་ཁ་རུ་ནི། ཨ་ནི་ཁོ་འདི་བར་ཤོ་ཁ་བཏགས་ཡོད་ཐུག་ཆོ། འདི་ཆུང་མ་ཏོ། ཁ་བཏགས་འདི་ཞ་ཡིན་པ་ཤུགས་ཆ་ཞ་མི་ཤི། ཡ་ཡ་ཨ་ནི་ཁོ་བར་ཌེ་འགྲོ་གི་ལ་ས། ཨ་ནི་རབ་རྒྱས་ཁྲིད་ཀྱི་ལེ། དེ་ཚོད་དེ་མེད་ར་ད། དུར་བུ་རེད་ཨ། རབ་རྒྱས་སེམས་བདེ་མི་ཤེས། ཡང་ན་རབ་རྒྱས་དུ་རྒྱབ་ཁྱིམ་དེ། ཏང་ཡོད། རབ་རྒྱས་དུ་ཁོལ་དུ་རླུང་ལངས་ད་ཆུ། འཁྲུག་པར་རྒྱས་དེ་ཁོ་རེ། ཡ། ལོ་ད་ནི། ཡ་དེ་སེ་འགྲོ་ད། ཡ་ད་འགྲོ། ང་ཚོ། ད་དེ་སྤྲོ་བའི། བའི། ཨ་ནི་རབ་རྒྱས་ཡག་པོ་སྟོན་མི་ཤེས། ལོ་པ་ལབ་སོང་ལོ་འོང་ད་ལིར། ཨོ་ཀྱ། བའི། མང་པོ་ལ། ཝེ་ཕོན་ད་ལྟ་པ་མ་དེ་ཡ། ཁོ་ཡག་པོ་ད་ལོ། དུག་ལོག་ཕ་ཡི་ཅམ་ནི་བཞག་ཡོད་ལོ་ཨ་མ། དུག་ལོག་ཅམ་ནི་བཞག་ཡོད། རབ་རྒྱས་དུག་ལོག་ཅམ་ནི་བཞག་ཡོད། རབ་རྒྱས་ཨ་ཅེ་དུག་ལོག་ཅམ་ནི་བཞག་ཡོད་ཕ་ཡི་ལོ། བྱ་མོ་ཅི་ཡ་ལོ་སྙིང་རྗེ་མ་ད་ར་ཀུ་ཅི། ཨ་རོ་ལེ་ད་ཏར་ཀིར་དེ་མ་འཇོག་ས་རེད་ཁོ་ཏར་ཀིར། ཨ་ཅེ་བའི་ལེ་སོང་། ཡ། ཡ་ད་འགྲོ། མ་ར། ཧེར་མན། ཁོ་ལ་ཏེས་བསྟན་དང་བའི་ཅེས། བའི། བའི། མི་ཚེ་སྐྱིད་པོ་ཞིག་མྱངས་ཏེ་ཤི། ཡང་འདུག་སེ་མེ་སོར་སླེབས་ས་སོང་། ཨ་ཅོ། གཉིད་སྐོར་ཀུན་ཧ་གོ་མ་ཚ། གཉིད་སྐོར་ཤོར་ཧ་གོ་མེད་ད་ཁོ་རང་གཉིད་ཆ་དེ་ད། ཐང་པོ་ར་ང་ཆེས་པ་པོ་རེད། གཉིད་ཆ་གཉིད་སྐོར་ཁྱི་ནས་འཇམ་ཤོར་ཉན་དེ། ཞི་མི་རྒྱལ་ཟེར། ཧ་ལ་ཚང་འགྲོ་བ། ཨ་འཛོ། ཨ་མ་མགྱོགས་པར་བྱེད་པར་འདའ་ཁོ་ཡིན་གཟུགས་པོ་ཡང་ཤུགས་དགོས། ཟེར་ས་དང་ས་བལ་དང་། ཨིན་ཇ། ལོར་དོ་རྒྱུ་ལོར་རྒྱུ། ཨ་བོ་ད་བལ་ད། ཨ་འགྲིག་འགྲོ་དེ་ར་དེ་ཡང་འགྲོ་དེ་གར་འགྲོ། ཉོབ་ཞིག་རྒྱག་འགྲོ་རེད། ཚུར་བྱོན་ཚོ། ཚང་མ་བྲེལ་ལ་རེད། ཚང་མ་ཚད་པ་ལ་ལྟོས། དེའི་ཚད་པ་གྲོགས་འགྲོ་དང་། ཉི་མ་ཡིན་ན་འདི་ཨེ་ཡིན་དུ་མ། པཱ་ལགས་ཡི་གེ་ཁྲིད་འགྲོ་ཉིན་གྱི་ལག་པ་བྱིན་ནི། ད་ལྟ་ཡ། ངས་ང་ར་བུ་ཁྲིད་འགྲོ་ཡིན་དེ་དེ་ཟིག་ལས་ཤི་ར། ཉི་མ་ཉིན་གྱི་པཱ་ལགས་གྲོང་ཡིན་ཉི་མ་ག་ཚོད་འགྲོ་བར་དུ་མ། ད་པཱ་ནི་པུར་ཟིག་ལ་ཟེར། 20ལ་དྲུག་ལ་སོང་། ཞི་མི་རྒྱ་དེ་ཞི་ལ་སྙིང་རྗེ། པཱ་ནི་པུ་རི། ཕོ་མེན་ཟེར་ལ། པཱ་ནི་པུ་རི། ཁོ་ཇུས་གཏོང་ཟེར་ཏེ། འདི་འོ་དེ། དེ་འདྲ་ཟ་ཡ་ནི་དགའ་སྐྱོ་རེད་ངེས་ཅན་དུ། དེ་འདྲ་ཟ་ཡ་དགའ་སྐྱོ་རེད། བུ་མོ་གིས། ག་རེ་ན་ལས་ཞ་མེད་རྒྱ་དེ་ཞིག་ལ་ཟ་ཨ་ནི་པ་ནི་པུ་རི་ཟ་ལ་མ་ད། དེ་རེད། ཡ་དེ་ཟ་ཟ་ཟ་ད་འགྲོ་ཡིན། ད་ཌེ་ཀ་ཊི་ལོན་ནས་ནས་འགྲོ་གི་ཡིན་ལ་སྤོ་ཡིན། ད་ཌེ་ཀ་ཊི་ལོན་ཆུ་བོ་ཏལ་ཅིག་དགོས་ཡོད་ལ་ད་དེ། ལི་ཊར་ག་ཚོད་ཤོར་བྱུང་། ལི་ཊར་ག་ཚོད། ལི་ཊར་གཅིག་ཙམ། ཆོས་ཀ་རེད་ཧ་ར། ཨ་ལེ་དེ་ངས་སྒོར་མོ་100་ཤོར་ཡག་ཤོས་རེད། ཚར་ག་ཚོད་སྤྲོད་ལ། འདི་ག་ཚོད་ཤག 1200་འདུག་ཤི་ནོ། གང་གང་ཤག་མ་རེད། དེ་རེད་ད། Buy more, save more. ཡ་དེ་ཉོས་ས་ཡིན། རེད་ཤག་ཞིམ་པོ་འདུག་གང་བར་ཡོང་མོ། ཡ་ད་ཤོ་པིང་བའི་བུ་མོ། ཤོ་པིང་བྱེད་ཤོ་པིང་བྱེད། ཡ་ཅི་མེད་ཌིས་ཀའུན་ཊི་རག་སྟེ། ཌིས་ཀའུན་ཊི་ཡག་པོ་རག་སོང་། བར་ཌེ་ར་ཌིས་ཀའུན་ཊི་སྒོར་མོ་500་ཙམ་ཌིས་ཀའུན་ཊི་རག་སོང་། ད་མ་ལོ་རེ་ར་ཤར་རྒྱ། ད་གར་ཉེ་འགྲོ། བསྟན་ཆོས་ཀྱི་བར་བར་ཆ་སྟ་ཡོད་ད། ད་བ་བསྟན་ཆོས། བའི། ཨ་ཡོ་ཡ་བའི། ཟླ་བ་གཅིག་ཕྱིར་ཐུག་རེད་ད་ཡ། ཡ་བ་ཅང་མི་ཤ་ནི། ཡ། ཡ། ཨོ་ཁེ་བའི། ཡ་འདུག་ཤི་འགྲོ་ད་ཆུ་ཚོད་8་པ་ཟིན་ཆུ་ཚོད། ག་རེ་གོང་ཤ་དེ་ཡ་ད། ཨ་ཆུ་དགོས། ཨ་ཆུ་དགོས། ཆུ་ཡོད། ཡ་ཡ་དེ་ཤ་ཤ་མི་ད་མོ། ང་ཚོ་རོགས་པ་ཁ་ཤས་ཤིག་འདུག་རོགས་པ་མཉམ་ཤ་ཤ་ཡིན། དགོང་དག་ཆུ་ཚོད་9་པར་ཊེན་རེད་ད། ང་ཚོ་ཆུ་ཁྱེར་ལོག་འགྲོ་ཡིན་འདུག་སོང་།